ནས། ངའི་སེམས་འདི་ཁྱེད་ལ་བརྩེ་བ་ཅིག་སྤྲད་ཡོད། ཨ་ལོ། ཡ་ལྷན་རྒྱས་ཚོ་ལ་ཞུ་རྒྱུ། བཀྲ་ཤིས་བདེ་ལེགས། ཨ་ནི་ད་ཉེ་བའི་ཆ་ལ་ཆབ་སྲིད་ཀྱི་ཐོག་ནས་ཨ་ནི་སྐད་ཆ་མང་པོ་ཅིག་བཤད་རག་མ་སོང་རོ། ཨ་ནི་ཆབ་སྲིད་ཀྱི་ཐོག་ལ་སྐད་ཆ་བཤད་བྱེད་ཡ་དང་འདི་གོ་སྐབས་ཤུགས་ཆེན་པོ་རག་མ་སོང་། ཨ་ནི་ཡིན་ནའི་ཡང་རོ། བསམ་བློ་གཅིག་ད་ཉི་མ་ཉི་མ་ལ་ཉི་མ་ཉི་མ་ལ་ང་ཚོ་ད་བསམ་བློ་འགྱུར་བ་འགྲོ་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ད་ད་ལྟའི་གི་གནས་སྟངས་འདི་ལ་ལྟ་བ་ར་ཅིག་ཡིན་ན། ད་ལྟའི་གི་གནས་སྟངས་འདི་ལ་ལྟ་བ་ར་ཅིག་ཡིན་ན། ཆབ་སྲིད་སྒང་ལ་མི་མང་པོ་ཅིག་ད་གོ་རྟོགས་ཡག་པོ་ཕེབས་རོ། ད་འདི་གོ་རྟོགས་ཡག་པོ་སླེབས་དུས་ཙམ་པ་ལ་ཨ་ནི་ད་ལྟ་བར་དུ་ང་ཚོ་གི་སྒང་ལ་བསྡད་མཁན། ད་འདི་སྒང་ལ་བསྡད་མཁན་ངས་འདི་གཅིག་པོ་ལབ་ཀྱི་མེད་ད། གཞུང་ཡིན་ན་འདྲ། གཞུང་གི་སྒང་ལ་བསྡད་མཁན་ཡིན་ན་འདྲ། གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་གི་སྒང་ལ་བསྡད་མཁན་ཡིན་ན་འདྲ། ཨ་ནི་ཡང་གཅིག་སྡེ་བ་ལ་ཟུར་པ་འདྲ་བོ་དང་སྡེ་བ་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ག་དུས་ཡིན་ན་འགོ་ཁྲིད་ཀྱི་ཨ་ནི་སྡིངས་ཆ་དེ་འདྲའི་སྒང་ལ་སྙོབ་ཡ་གི་ཐབས་ཤེས་བྱེད་བསྡད་མཁན་གྱི་མི་དེ་ཚོ་རོ། ད་ད་རེས་ཁ་སང་ཁོང་ཚོ་ལ་ཉེན་ཁ་ཆེན་པོ་ཆགས་ཡོད་པ་དེ་ཁོང་ཚོས་ཧ་གོ་གི་ཡོད་རེད། འདི་ཧ་གོ་བའི་རྒྱུ་མཚན་འདྲ་བོ་ཅིག་བཤད་པ་ར་ཅིག་ཡིན་ན་ང་ད་ང་ཚོ་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཕྱི་གསལ་ནང་གསལ་སྐྱོན་བརྗོད་བྱེད་དུས་ཙམ་པ་རྒྱབ་མདུན་མེད་པ་དཔང་པོ་དང་བཅས་པའི་ཐོག་ནས་ཨ་ནི་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་བཤད་དུས་ཙམ་པ་ལ་ཏེས་སློབ་སྦྱོང་ཡོད་མདོག་མདོག་བྱེད་མཁན། བོད་པའི་སྤྱི་ཚོགས་ཧ་གོ་གི་ཡོད་མདོག་མདོག་བྱེད་མཁན། བོད་མི་མང་གི་བསམ་བློ་བཏང་སྟངས་དེ་ཧ་གོ་གི་ཡོད་མདོག་མདོག་ཨ་ནི་བོད་པའི་གི་ཆབ་སྲིད་ཀྱི་གནད་དོན་དེ་ཚོ་ང་ཚོ་ཏེས་ཅིག་གཏིང་ཟབ་པ་ཧ་གོ་གི་ཡོད་མདོག་མདོག་བྱེད་བསྡད་མཁན་གྱི་མི་དེ་ཚོ་རེད་བ། མང་པོ་ཅིག་གིས་སྡིངས་ཆ་མང་པོ་ཅིག་ལ་ད་ཡང་ད་རེས་ཁ་སང་མིང་ད་ལབ་གི་མི་འདུག་རེད་བ། ཡིན་ནའི་ཁེ་ན་ཌ་དང་དེའི་གཡས་གཡོན་ལ་ཡོད་བསྡད་མཁན་ད་རེས་ཁ་སང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱའི་སྒང་ནས་ཨ་ནི་སྐད་ཆ་བཤད་བསྡད་མཁན་མང་པོ་ཅིག་གིས་བོད་པའི་སྤྱི་ཚོགས་ཞེ་པོ་དཀྲུག་གི་འདུག་ལབ་ནས་ཡང་སྐད་ཆ་ཅིག་སླེབས་ཀྱི་འདུག་བ། ད་ང་དྲང་པོ་ལབ་དགོས། ད་ལྟ་བར་དུ་སོ་སོ་གི་མིང་ཅིག་བཏོན་པ་ར་ཅིག་ཡིན་ན་ཨ་ནི་ང་ག་ལབ་དགོས་རེད། ད་རྒྱབ་མདུན་མེད་པའི་ཐོག་ནས་ང་རང་གི་ཀུན་སློང་རྣམ་པར་དག་པ་ཡིན་པ་པུ་རུབ་བྱེད་དགོས་ཡ་མང་པོ་ཡོད་རེད་བ། ངེད་ཀྱི་བཤད་རྒྱུ་དེ་ང་རང་གི་བཤད་རྒྱུ་དེ་ང་རང་གི་ཀུན་སློང་རྣམ་པར་དག་པ་ཡིན་པ་འདི་ཁུངས་སྐྱེལ་ར་སྤྲོད་ངས་བྱེད་དགོས་བྱེད་ཀྱི་རེད་བ། ག་ཅི་ལབ་ན་གལ་སྲིད་དེ་འདྲའི་འདྲ་བོ་ཅིག་ཨ་ནི་ཊར་གེཊ་བྱས་ནས་བཤད་ཀྱི་ཡོད་ན་ང་ཚོ་ཁེ་ན་ཌ་ནས་ཨ་ནི་སྐད་ཆ་བཤད་མཁན་ལབ་ན་ད་ཕལ་ཆེར་ང་དང་ང་འདྲ་བ་མི་ཁ་ཤས་ཅིག་ཡོད་རེད། ད་ད་རེས་ཁ་སང་ཁེ་ན་ཌ་གི་ནས་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་བཤད་ནས་བོད་པའི་སྤྱི་ཚོགས་ཞེ་པོ་དཀྲུག་གི་འདུག་མདོག་མདོག་བཤད་བསྡད་མཁན་དེ་འདྲ་ཁ་ཤས་ཅིག་ཡོད་རེད་བ། འདི་ཚོ་ལ་རེད་བ་ངེད་ཀྱིས་ག་རེ་ལབ་ཡ་ཡིན་ལབ་ན། ཁྱོད་རང་ཚོ་གི་མི་མང་མགོ་སྐོར་གཡོག་ནས་ད་ལྟ་བར་དུ་རེད་བ། ཁྱོད་རང་ཚོ་གདོང་པ་དེ་གཞོན་སྐྱེས་ཀྱི་གདོང་པ་འདྲ་བོ་ཅིག་ཁྱི། སློབ་སྦྱོང་ཡོད་མདོག་མདོག་བྱེད་བསྡད་མཁན་རེད་བ། བོད་སྐད་ཆ་ཚང་བ་མ་ཤེས་མཁན། སློབ་སྦྱོང་ཡོད་མདོག་མདོག་བྱེད་མཁན། དེང་དུས་ཀྱི་ཤེས་ཡོན་ཚང་མ་རག་ཡོད་མདོག་མདོག་བྱེད་མཁན། མང་པོ་ཅིག་གཞོན་སྐྱེས་ལ་ངས་ལབ་ཀྱི་མེད་ད། མང་པོ་ཅིག་སྔོན་མ་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ལས་ཀ་འདྲ་བོ་ཏེས་ཅིག་བྱེད་ཞབས་ཅིག་ག་ལབ་དགོས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲ་ཁ་ཤས་ཅིག་ལ་བྱེད། ཨ་ནི་ཁྱོད་རང་ཚོ་གིས་ད་ད་རེས་ཁ་སང་སྡིངས་ཆ་ཟིན་ཡ་གི་ཐབས་ཤེས་བྱས་ནས་སྐད་ཆ་ཞིག་བཤད་ཀྱི་འདུག་ར། བོད་ཁེ་ན་ཌ་གཡས་གཡོན་སྡེ་བ་ཅིག་ལ་ཨ་ནི་ཅིག་སྤྱི་ཚོགས་དཀྲུག་གི་འདུག་མདོག་མདོག་བྱེད་མཁན་རེད། ཁྱོད་རང་ཚོ་ཨིན་ཇིན་དང་མ་བཟོ་ན་རྙིང་པ་མགོ་མི་གསར་བ་ཅིག་ལ་ཨིན་ཇིན་རྙིང་པ་བླུགས་ཡོད་པ་དེ་ང་ཚོས་ཧ་གོ་གི་ཡོད་རེད་ད། རེད་བ། ཁྱོད་རང་ཚོ་བོད་པའི་སྤྱི་ཚོགས་སྒང་ལ་དེ་འདྲ་བཤད་བསྡད་མཁན་གྱི་མི་དེ་ཚོ་ཁྱོད་རང་ཚོ་དེབ་བྲིས་གང་བྱུང་མང་བྱུང་བྱས་ནས་རེད་བ། བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ཀྱི་དཀའ་ངལ་འདི་སྒང་ལ་རེད་བ། ཁུངས་སྐྱེལ་ར་སྤྲོད་བྱེད་ཡ་མེད་སྐྱོ་གི་དེབ་དེ་འདྲ་བྲིས་རྒྱ་མི་སྡུག་ཅག་ཡིན་པ་བྲིས་ཡོད་རེད་བ། ཡིན་ནའི་ང་ཚོ་གི་དགྲ་འདི་རྒྱ་མི་རེད། སྡུག་ཅག་བྲིས་པ་ར་ཅིག་ཡིན་ན་གང་མི་འདུག་ཡིན་ནའི་འདིའི་སྒང་ལ་བོད་པའི་གི་མིང་འདི་འཁྱེར་ནས་ཁྱོད་རང་ཚོ་གི་པེ་ཤག་མང་པོ་ཅིག་ཟ་གི་ཡོད་པ་དེ་ཚང་མ་ཧ་གོ་ཤེས་ཀྱི་ཡོད་ད་རེད་བ། ཤེས་ཀྱི་ཡོད་རེད་བ། ནང་མི་གིས་བོད་བཅོམ་བསྡད་ཀྱོག་ད་ཁྱོད་རང་ཚོའི་གཞོན་སྐྱེས་ཚོ་གིས་བཅོམ་བསྡད་ཀྱོག་འདི་བཅོམ་སྟངས་དེ་ག་འདྲ་བྱས་ནས་བཅོམ་གྱི་ཡོད་མེད། ད་ང་ད་ལྟ་སྤྱི་བཏང་གི་པར་སོ་ནལ་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན་ཁྱོད་རང་ཚོ་མིང་བཏོན་ཤོག་ར། ཁེ་ན་ཌ་ནས་ ཨ་ནི་བོད་པའི་གི་སྤྱི་ཚོགས་འདི་དཀྲུག་གི་འདུག་ལབ་མཁན་ཅིག་ཡོད་རེད། གལ་སྲིད་དངོས་གནས་ཀྱི་ཁྱོད་རང་ཚོ་ལ་དཀྲུག་གི་ཡོད་པའི་གི་ཁུངས་སྐྱེལ་དང་དཔང་པོ་སྟོན་ཡས་ཡོད་པ་ར་ཅིག་ཡིན་ན་སྟོན་ཤོག་ད་རེད་བ། ངེད་ཀྱིས་ཁུངས་སྐྱེལ་ར་སྤྲོད་བྱས་ནས་ཁྱོད་རང་ཚོ་དེབ་དེ་འདྲ་བྲིས་ནས་རེད་བ། ཁུངས་སྐྱེལ་བྱེད་མ་ཐུབ་ཡ། འཛམ་བུ་གླིང་རྩ་ནས་པེ་ཤག་ཟ་བསྡད་མཁན། མཉམ་འབྲེལ་རྒྱལ་ཚོགས་རྩ་ནས་པེ་ཤག་ལེན་བསྡད་མཁན། ཁྱོད་རང་ཚོ་མང་པོ་ཅིག་གཞུང་དང་འབྲེལ་བ་མེད་ཀྱོག་སྒེར་གྱི་ཐོག་ནས་བོད་པའི་གི་ཨ་ནི་དཀའ་ངལ་ཁུངས་སྐྱེལ་བྱེད་མ་ཐུབ་ཡ་དེ་འདྲས། རྫུན་མ་དེ་འདྲས་དཀའ་ངལ་དངོས་གནས་ཡོད་རེད། ང་ཚོ་བོད་རྒྱ་མི་གིས་འཕྲོག་ནས་ང་ཚོ་བོད་པ་ལ་དཀའ་ངལ་དངོས་གནས་ཡོད་རེད། ཁྱོད་ཚོ་འདི་དཀའ་ངལ་དངོས་གནས་དེ་ཨ་ནི་ཅིག་རྫུན་མ་བཟོས་ནས། དཀའ་ངལ་མེད་ཀྱོག་ལ་དཀའ་ངལ་འདྲ་བོ་ཅིག་བཟོས། མང་པོ་ཅིག་བྱེད་དུས་བྱས་ནས་ཁུངས་སྐྱེལ་བྱེད་མ་ཐུབ་ཡ་བྱས། འདི་དཀའ་ངལ་འདི་མ་བཟོས་ན་ཁྱོད་རང་ཚོ་ལ་པེ་ཤག་འདི་རག་གི་མེད་པ་ཧ་གོ་གི་ཡོད་ད། གསལ་པོ་ཧ་གོ་གི་ཡོད་རོ། ང་ད་ལྟ་ཚུར་མིང་བཏོན་མ་སོང་། ཡིན་ནའི་ཁེ་ན་ཌ་སྡེ་བ་ལ་ཨ་ནི་བོད་པ་འདི་ཚོ་གིས་དཀྲུག་ཤིང་རྒྱག་གི་འདུག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཆོ་མེད་ཀྱོག་བཤད་ཀྱི་འདུག་གཅིག་བཤད་ཀྱི་འདུག་གཉིས་བཤད་ཀྱི་འདུག་ཁྱོད་རང་ཚོ་གིས་འདི་རྒྱབ་མདུན་ག་ནས་སླེབས་ཀྱི་ཡོད་མེད། ནང་མི་གི་ཆ་ནས་རོ། ཁྱོད་རང་ཚོ་ནང་མི་འདི་ཚོ་ང་ཚོའི་མིང་བཏོན་ཡོང་གི་ཡོད་རེད། ད་རིང་ཁ་སང་རྐུ་མ་རེད་ལབ་ནས་མི་འདོད། བོད་གཞུང་དང་བོད་མི་མང་བཅོམ་བསྡད་མཁན་གྱི་ནང་མི་ཁ་ཤས་ཅིག་མིང་བཏོན་ཡོང་དུས་ཙམ་པ་ལ། ཁྱོད་རང་ཚོ་སྡེ་བ་ལ་ཅིག་སྡིངས་ཆ་རག་དུས་ཙམ་པ་ལ་མིང་བེད་སྤྱོད་བྱེད་ཡས་ཅིག་འདུག་བ། མ་བིན་རེད་ད། ཁྱོད་རང་ཚོ་འདི་ཁྲམ་པ་བྱེད་ཀྱི་ཡོད་བ་དེ་ཁུངས་སྐྱེལ་བྱེད་ཀྱི་རེད་ད། རོ། ད། ཨེ་འདྲས་མ་བཤད་ན་ཡག་པོ་ཡོད་རེད། ཁུངས་སྐྱེལ་བྱས་ནས་བསྟན་འཛིན་ཡེ་ཤེས་ཀྱིས་སྤྱི་ཚོགས་དཀྲུག་གི་འདུག་ན་ག་འདྲས་དཀྲུག་གི་འདུག་རྒྱུ་མཚན་ལྡན་པ་ཐོག་ནས་མི་འདུག་བས། མ་བིན་བཤད་ཀྱི་འདུག་མ་ཡིན་པ་དེ་ཡིན་པ་བཟོ་གི་འདུག་དེ་འདྲས་ལབ་ན། སྤྱི་བཏང་གི་སྐད་ཆ་བཤད་མཁན་ཁ་སང་མང་པོ་འདུག་མི་རྫབ་ཆེན་པོ་དེ་འདྲས། ངེད་ཀྱི་དཀའ་ངལ་ག་རེ་མཐོང་གི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཌབ་བལ་སི་ཊེན་ཌར་ཌི། སྤེན་པ་ཚེ་རིང་གིས། ང་ཚོ་ད་ལྟ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་རོ། རྐང་པ་དེ་བོད་དར་ལྕོག་སྒང་ལ་བཞག་ཡ་དེ། དེ་གནད་དོན་ཆུང་ཆུང་རེད་མདོག་མདོག་བཤད་བསྡད་མཁན་དེ་འདྲས་འདུག་རྫབ་ཆེན་པོ་རེད་ད་ཁྱོད་རང་ཚོ། མི་འདོད། གནད་དོན་ཆུང་ཆུང་རེད་ད། དེ་འདྲས་ཆུང་ཆུང་དེ་འདྲས་ཡར་བཏོན་ནས་ཆོ་ག་རེ་ཡོད་རེད། ཨེ་འདྲས་ལབ་མཁན་དེ་འདྲས་འདུག་ཁྱོད་རང་ཚོ་ཡ་ཡུལ་རྫབ་ཆེན་པོ་རེད་ད། དངོས་གནས་ལ་ཡིན། རེད་བ། ཁྱོད་རང་ཚོ་མི་གཅིག་དང་ངས་ག་དུས་ཡིན་ན་ང་ཚོ་ག་རེ་ནོར་གི་འདུག་ལབ་ན། མི་གཅིག་དང་རྒྱལ་ཁབ་ལབ་དུས་རྒྱལ་ཁབ་བདམས་དགོས་རེད་ད། རེད་བ། ཨ་ནི་ནོར་འཁྲུལ་བྱས་པ་དེ་ལ་ནོར་འཁྲུལ་སྟོན་ན་ཡ་རེད་བ། ནོར་འཁྲུལ་སྟོན་མཁན་དེ་ནོར་ཡོད་ན། ད་འདི་ཁྱོད་རང་ཚོ་ཀླད་པ་དེ་དངོས་གནས་ཁོ་རང་བཟོ་བཅོས་རྒྱག་དགོས་ཡ་ཅིག་དང་། རེད་བ་ཡ། ཁྱོད་རང་ཚོ་ག་འདྲས་ཇ་སི་ཊིས་བྱེད་ན་བྱེད། རེད་བ། ཁོས་གི་ནོར་བ་དེ་ནོར་བ་རེད། རེད་བ། སྤེན་པ་ཚེ་རིང་གིས་རྐང་བཙུགས་ནས་བོད་རྒྱལ་དར་མནན་རེད་ལབ་ནས་དེ་འདྲའི་ངས་ལབ་གི་ཡོད་མ་རེད། ཡིན་ནའི་ཁོས་གི་གུས་ཞབས་མེད་པའི་ཐོག་ནས་གོ་སྒྲིག་ཚོགས་ཆུང་ཡིན་ན་འདྲ། བོད་རྒྱལ་དར་དེ་ཅོག་ཙེ་བར་ལ་ཨེ་འདྲའི་ཁེབས་གཡོག་འདྲ་བོ་བྱས། ཅོག་ཙེ་གི་ཊེ་བལ་ཀི་ལོཐ་འདྲ་བོ་བྱས་ནས་བཞག་ཡ་དང་གཅིག་གོ་སྒྲིག་ཚོགས་ཆུང་། གཉིས་ནས་སྤེན་པ་ཚེ་རིང་འདི་ག་ལ་རྐང་པ་བཞག་ཡ་དང་། འདི་ཚོ་ཚང་མ་ནོར་རེད་ལབ་ནས་རོ། འདི་ལབ་ཡ་ལ་རོ། གལ་སྲིད་བསྟན་འཛིན་ཡེ་ཤེས་ནོར་གི་ཡོད་ན་རོ། བསྟན་འཛིན་ཡེ་ཤེས་བརྒྱ་འདི་འདྲ་བརྒྱ་སྟོང་ཁྲི་ནོར་ཡ་ལ་རོ་གྲ་སྒྲིག་ཡིན་ད། རོ། ངེད་ཀྱིས་འདི་ལབ་ནས་སྤེན་པ་ཚེ་རིང་རྐང་པ་དེ་འདི་ག་ལ་བཞག་གི་འདུག་དཔེ་སྡུག་ཅག་རེད། ད་འདི་ག་རེ་བྱས་ནས་བཞག་གི་ཡོད་རེད་ལབ་ཡ་དེ་ནོར་འཁྲུལ་སྟོན་ཡ་དེ། གལ་སྲིད་བསྟན་འཛིན་ཡེ་ཤེས་ནོར་ཡོད་ན་རེད་ད། བསྟན་འཛིན་ཡེ་ཤེས་དེ་འདྲའི་ནོར་ཡ་རོ། མི་ཚེ་གང་ཚ་དེ་འདྲའི་ནོར་བསྡད་ཀྱི་ཡོད་ན་རོ། ནོར་ཡ་ལ་གྲ་སྒྲིག་ཡིན་ད། རོ། ད་རེས་ཁ་སང་སྤྱི་ཚོགས་མ་རབས་ཞེ་པོ་རེད་འདུག་དཀོན་མཆོག་གསུམ་རེད་འདུག་ད། ངེད་ཀྱིས་འདི་རྒྱལ་ཁབ་ཅིག་གི་མཚོན་རྟགས་འདི་ལ་གུས་ཞབས་གུས་བརྩི་ཐོག་ནས་རོ། ངས་རྐང་པ་བཞག་འདུག་ད་དེ་འདྲའི་ད་ཡིན་ན། གྲ་སྒྲིག་ཚོགས་ཆུང་དེ་ཚོ་ཡིན་ན་དཔེ་སྡུག་ཅག་རོ་ལབ་ཡ་ཅིག་ཡོད་རོ། ད་འདི་ལབ་མཁན་ཆེ་རེད་ལབ་མཁན་དེ་འདྲ་ཡོད་འདུག་ད་མི་དེ་ཚོ་དཀོན་མཆོག་གསུམ་ཚེ་ཚོ་ང་ཧང་སང་གོ་ར། ང་ཧང་སང་གོ་ར་ད་རོ། ཡིན་ནའི་ཁྱད་པར་གང་མི་འདུག་ཁྱོད་རང་ཚོ་བོད་རྒྱལ་དར་འདི་བསྟན་འཛིན་ཡེ་ཤེས་གཅིག་པོ་གིས་ཟིན་ཡ་གང་མ་རེད། ཁྱོད་རང་ཚོ་ལ་དཀའ་ངལ་མེད་པ་ར་བྱས་ན་སྤེན་པ་ཚེ་རིང་འདི་ག་ལ་ཉལ་ན་ཉལ། བོད་རྒྱལ་དར་ག་ལ་ཉལ་ན་ཉལ། སྐྱག་པ་བཏང་ན་བཏང་། ག་རེ་བྱེད་ན་བྱེད་ད་རོ། ཁྱོད་རང་ཚོ་ལ་དཀའ་ངལ་མེད་མཁན་དེ་འདྲ་འདུག་ང་ཧང་སང་གོ་ར་ད། མི་གཅིག་ལ་དེ་འདྲའི་ཁྱོད་རང་ཚོ་གི་ཇོ་བོ་རིན་པོ། རྐང་པ་བ་ལ་བཞག་ན་རོ། རྐང་པ་བཞག་ན་རོ། འདི་ནོར་རེད་ལབ་ན་ནོར་རེད་ལབ་མཁན་ཆེ་ནས་ལབ་མཁན་དེ་འདྲ། མི་དཔེ་མང་པོ་འདུག་རོ། ད་འདོད་རྒྱབ་སྐྱོར་བྱས་ནས་འདི་ཚོ་གནད་དོན་ཆུང་ཆུང་རེད་མདོག་མདོག་བཤད་བསྡད་མཁན་དེ་འདྲ། དཀོན་མཆོག་གསུམ། རོ། ད་ང་ཚོ་དེ་འདྲའི་ཐབས་སྐྱོ་བོ་ཆགས་ཡོད་རེད་ད། རྒྱལ་ཁབ་ཅིག་དང་མི་གཅིག་ལབ་དུས་ཙམ་པ་མི་གཅིག་བདམས་དགོས་ཡ་གི་གནད་དོན་དེ་འདྲའི་སྡུག་ཅག་འདི་སྡུག་ཅག་ཆགས་ཤག་འདི་ཐབས་སྐྱོ་བོ་ཆགས་ཤག་ལབ་ནས་ང་ཚོའི་སྤྱི་ཚོགས་དྲ་རྒྱ་ནང་བཤད་དུས་ང་ཚོ་དཀྲུག་ཤིང་རྒྱག་མཁན། ཨོ་ང་ཚོ་མ་བིན་བྱེད་མཁན། ད་ཁོ་ག་རེ་ཡིན་ན་མེད་ན་སྲིད་སྐྱོང་རོ་ལབ་ཡི་འདུག་ག་རེ་ཡིན་ན་མེད་ན་ང་ཚོ་གི་འགོ་ཁྲིད་རེད། མགོ་ལ་བསྡད་བསྡད་མཁན་གྱི་མི་གཅིག་རེད། རོ། ང་ཚོ་ག་བ་ལ་ཡིན། འདི་མགོ་ལ་བསྡད་མཁན་འདི་གི་ནོར་འཁྲུལ་བྱེད་དུས་ཙམ་པ་ནོར་འཁྲུལ་བྱེད་ཀྱི་འདུག་ལབ་ཡ་ད། ཡང་མེད་ན་ནི་ང་ཚོ་མོ་ཀྲུའུ་ཞི་བ་ལ་ཕར་བསྡད་ཤག་རོ། འདི་འདྲའི་སྐད་ཆ་བཤད་མ་ཆོག་ན། ད་དེ་མའོ་ཀྲུའུ་ཞི་གི་འཆར་གཞི་རེད་རོ། དམར་ཤོག་གི་ལྟ་བ་རེད། ཡང་མིན་ན་ང་ཚོ་མའོ་ཀྲུའུ་ཞི་བ་ལ་བསྡད་དགོས། དེ་འདྲའི་ལབ་ཆོག་མེད་ན་སྒང་ལ་བསྡད་མཁན་དེ་ཚོ་ནོར་འཁྲུལ་བྱེད་ས་ལ་ནོར་འཁྲུལ་བྱེད་ཀྱི་འདུག་ལབ་མ་ཆོག་ན་རོ། ད་དངོས་པོའི་གནས་སྟངས་སྒང་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན་ར། རེད། སྐུ་ངོ་བསྟན་པ་ཚེ་རིང་ལ། སྐུ་ངོ་བསྟན་པ་ཚེ་རིང་ལན་རྒྱག་དགོས་རེད་ལབ་ནས་ལབ་མཁན་ང་ཡིན། རོ། བསྟན་འཛིན་ཡེ་ཤེས་ཞེ་པོ་ཅིག་བྱེད་ཀྱི་ཡིན་མདོག་མདོག་བྱེད་ཀྱི་འདུག་རོ། སྤེན་པ་ཚེ་རིང་གིས་རོ། ངས་ལབ་ཡིན། རོ། སྤེན་པ་ཚེ་རིང་འདི་ལ་རྒྱབ་སྐྱོར་བྱེད་ཀྱི་འདུག་སྐུ་ངོ་བསྟན་པ་ཚེ་རིང་དེ་ཚོ་མ་བིན་བཟོས་དགོས་རེད་ད། མི་དེ་ཚོ་དཀའ་ལས་རྒྱབ་བྱས་རྗེས་ཡོད་མཁན་དེ་ཚོ་ལ་རོ། ད་རིང་ཁ་སང་སྤྱི་ཚོགས་དྲ་རྒྱ་ནང་ལ་ཨེ་འདྲ་བྱས་ནས་མ་བིན་བཟོ་གི་འདུག་མ་བིན་བཟོ་གི་འདུག་ལབ་ནས་རོ། ཨ་ནི་མ་བིན་བཟོ་ཡ་དེ་ད་མི་དེ་ཚོ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་མིང་བྲུས་ནས་རོ། སྤེན་པ་ཚེ་རིང་གིས་མི་མང་ལ་མགོ་སྐོར་གཡོགས་ནས་རྒྱལ་བ་རིན་པོ་ཆེ་གི་མིང་བྲུས་ཀྱི་འདུག་ད། སྤེན་པ་ཚེ་རིང་ཁོ་རང་གིས་རྒྱལ་བ་རིན་པོ་ཆེ་གི་དེ་བ་ལ་དྲུང་ཆེ་དང་དགའ་ལྡན་ཕོ་བྲང་གི་དྲུང་ཆེ་དེ་ཚོ་གཟབ་གཟབ་བྱེད་དགོས་རེད་ལབ་དུས་ཙམ་པ་ལ་ཁོ་རང་གིས་རྒྱལ་བ་རིན་པོ་ཆེ་མིང་བྲུས་ཀྱི་མེད་པ་ད། རོ། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་མེད་པ་ད། ཕྱོགས་གཅིག་ནས་ཡང་ཅིག་སྐུ་ངོ་བསྟན་པ་དང་དེ་ཚོ་ལ་ལབ་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་མིང་མར་འཐེན་ནས་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བྱེད་ཡ་དེ་སྤེན་པ་ཚེ་རིང་གིས་མི་མང་ལ་མགོ་སྐོར་གཡོག་སྟངས་དེ་འདྲ་གཡོག་གི་འདུག་ད། རོ། ང་ཚོ་མགོ་འཁོར་གི་མ་རེད་བ། རོ་ཡ། སྐུ་ངོ་བསྟན་པ་ཚེ་རིང་སྐུ་ངོ་བསྟན་པ་ཚེ་རིང་གི་རོ་མིང་སྐུ་ངོ་བསྟན་པ་གི་མིང་དྲངས་ནས་རྒྱལ་བ་རིན་པོ་ཆེ་ལ་མིང་ཆད་བཟོ་གི་ཡོད་ན། རོ། ཨ་ནི་དགའ་ལྡན་ཕོ་བྲང་གི་རོ་དྲུང་ཆེ་ལ་རོ་ཁྱེད་རང་རང་གི་དགའ་ལྡན་གཟབ་གཟབ་བྱེད། དགའ་ལྡན་ཕོ་བྲང་དྲུང་ཆེ་དེ་ཚོ་ཡག་པོ་བྱེད་དགོས་འདུག་ད་ལབ་དུས་ཙམ་པ་ལ་ཁྱོད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་དགོས་མ་རེད་པས། སྐད་ཆ་ཚང་མ་ཨེ་འདྲའི་ཨུལ་ཊ་བཤད་འགྲོ་གི་འདུག་ར། ར་ང་ཚོའི་གི་གཅིག་ལབ་ན་ཞེ་པོ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་ཀྱི་འདུག་ལབ་ནས་མ་བིན་མི་ལ་མགོ་སྐོར་གཡོག་ཁྲམ་པ་གཡོག་དངོས་གནས་ཁོ་རང་རོ་དྲང་པོ་ལབ་གོ། མི་དེ་ཚོ་གི་གུས་ཞབས་བྱེད། ང་ཚོ་ག་རེ་ཡིན་ན་མེད་ན་མི་མང་གི་བདམས་བཞག་རྒྱུ་མི་རེད། གུས་ཞབས་བྱེད་མཁན་སུ་གྲུག་མ་རེད། ཡིན་ནས་མ་བིན་རྐྱང་རྐྱང་བཤད་རོ། ཁྲམ་པ་རྐྱང་རྐྱང་བཤད། འདི་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་རྒྱབ་སྐྱོར་བྱེད་རོ། སྤྱི་པ་དེ་ཆུ་ལ་གཡུག་གི་འདུག་བ། འདི་ནང་བཞིན་གཞོན་སྐྱེས་དེ་ཚོ་ལ་མགོ་སྐོར་བསླུ་བྲིད་བྱེད་ཡ་གི་གཞོན་སྐྱེས་ཀྱི་ཨ་ནི་འགོ་ཁྲིད་ཡིན་ལབ་མཁན་ཁ་ཤས་ཅིག་རོ། ནང་མི་ནས་ནང་མི་ཟ་དེ་ངས་ཁེ་བཟང་ཟ་དེ་ངས་འགོ་ཁྲིད་ཁ་ཤས་ཅིག་གིས་ད་ད་རིང་ཁ་སང་སྤྱི་ཚོགས་དྲ་རྒྱ་དེ་གི་ཞེ་པོ་གནོད་ཀྱི་འདུག་མདོག་མདོག་བཤད། ཨ་ནི་ཁེ་ན་ཌ་སྡེ་བ་ནས་ཞེ་པོ་ཅིག་དཀྲུག་ཤིང་རྒྱག་གི་འདུག་དོ། དངོས་ཡོད་གནས་སྟངས་སྒང་ལ་མར་བབས་ནས་བཤད་ན་ཁྱོད་རང་ཚོ་གི་འོ་འདི་བཤད་མཁན་གྱི་མི་དེ་དེབ་བྲིས་ཡོད་རེད། བོད་པའི་སྐོར་ལ་ལོ་རྟག་པར་རེ་ཞིག་པེ་ཤ་ཟ་གི་ཡོད་རེད། བོད་དང་བོད་མི་མང་གི་ཐོག་ནས་ང་ཚོ་སུ་བྱས་ཧ་གོ་གི་ཡོད་མ་རེད་བསམ་བསྡད་བསྡད་ཀྱི་ཡོད་རེད་ད། རེད་བ། ཧ་མ་གོ་བ་མ་རེད། བོད་པ་གཅིག་ལ་ཕན་ཐོགས་ཀྱི་འདུག་ད་ཁོ་ག་ནས་ཟ་ན་ཟ་ག་ནས་རག་ན་རག་བོད་པ་གཅིག་ལ་ཕན་ཐོགས་ཀྱི་འདུག་བསམ་ནས་ཁ་བཙུམ་བསྡད་བསྡད་ཀྱི་ཡོད་རེད། རེད་བ། ཁྱོད་རང་ཚོ་གི་བོད་པའི་གི་རི་པོར་རྫུན་མ་དེ་འདྲས། རེད་བ། བོད་ལ་དཀའ་ངལ་དངོས་གནས་ཡོད་རེད། རྒྱལ་ཁབ་འདི་རྒྱ་མི་གིས་དངོས་གནས་འཕྲོག་རེད་བ། དཀའ་ངལ་དངོས་གནས་དེ་ཟུར་ལ་བཞག་དཀའ་ངལ་དངོས་གནས་ཡོད་རྒྱུ་འདི་ལས་རེད་བ་ལྷག་ཅིག་བཤད་རྫུན་མ་དེ་འདྲས། ཨ་ནི་དཀའ་ངལ་དངོས་གནས་དེ་མེད་པ་བཟོ་ཡས་ཀྱི་ཐབས་ཤེས་རེད་བ། དོན་དག་རྡོག་རྡོག་འདི་ལས་ཆེ་བཤད་ཅིག་མི་འདོད་དེབ་འདྲ་བོ་བྲིས་བྱེད་དུས་ཙམ་པ་ལ་རེད་བ། ག་རེ་ཡིན་པ་དེ་བཤད་དགོས་རེད་ད། རེད་བ། དངོས་ཡོད་གནས་སྟངས་ག་རེ་ཡིན་པ་དེ་བཤད་དགོས་རེད་མ་གཏོགས། བཟོ་བཅོས་བརྒྱབ་ནས་བཤད་ནས་ཁྱོད་རང་ཚོ་ལ་པེ་ཤ་ཏོག་ཙམ་རག་ཡག་གི་ཆེད་དུ་དེབ་རྫུན་མ་དེ་འདྲ་བྲིས་ནས་རེད་བ། འདི་ང་ཚོ་ཚང་མས་ཧ་གོ་གི་ཡོད་ད། ཁ་བཙུམ་བསྡད་དགོས་རེད་ད། སྐད་ཆ་མ་བཤད་ན་ཡག་པོ་ཡོད་རེད་བ། ཁུངས་སྐྱེལ་བྱེད་ཤོག་བསྟན་འཛིན་ཡེ་ཤེས་ཀྱིས་དཀྲུག་ཤིང་ག་བ་ནས་བརྒྱབ་སོང་། ཁེ་ན་ཌ་ནས་བཤད་མཁན་ཡོད་ན། དྲ་རྒྱའི་ཐོག་ལ་སྐད་ཆ་བཤད་མཁན་ཡོད་ན། དཀྲུག་ཤིང་ག་ནས་རྒྱག་གི་འདུག་ག་བ་ནས་ཁུངས་སྐྱེལ་བྱེད་ད། གཅིག་ལ་ད་བསྟན་འཛིན་ཡེ་ཤེས་ཀྱིས་འདི་སྔོན་ལ་ལབ་ཡོད་རེད། འདི་དེ་ལབ་རེད། ཁུངས་སྐྱེལ་བྱེད་ད། ད་ག་རང་དགོངས་དག་ཞུ་གི་རེད། ཨོ་ཁེ། ཁུངས་སྐྱེལ་བྱེད་ཡ་མེད་སྐྱོ་གི་དཀྲུག་ཤིང་རྒྱག་གི་ཡོད་རེད་ལབ་ནས་ཁྱོད་ཚོ་མི་མང་གི་མགོ་སྐོར་གཡོག་མི་མང་ལ་མགོ་སྐོར་གཡོག་ཡ་ཡིན་ན་ཁྱོད་རང་ཚོ་གི་དངོས་ཡོད་གནས་སྟངས་དེ་མར་བཤད་ནས་རོགས། ངས་མི་མང་ལ་གསལ་བཤད་བྱེད་འོ། ད་ལྟ་བར་དུ་གཞུང་གི་ལས་བྱེད་ཡིན་ན་མ་གཏོགས་རོགས། ཚོགས་པ་ཁག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་ཚོགས་གཙོ་དེ་ཚོ་གི་བྱས་བཞག་རྒྱུ་དང་། ཨ་ནི་སྡེ་བ་ལ་ཅིག་ཚོགས་པ་ནང་ལོགས་ལ་ཁྱོད་རང་ཚོ་མཐུན་མ་མཐུན་ཡོང་ཡ་གི་དེ་ཚོ་གི་སྐད་ཆ་དེ་ཚོ་ང་ཚོ་ཤེས་ཀྱི་ཡོད་མ་རེད། རོ། གཞོན་ནུ་བུད་མེད་ཨ་ནི་ག་ས་སློབ་ཕྲུག་རང་དབང་ཚོགས་པ། འདི་ནང་བཞིན་སློབ་ཕྲུག་རང་དབང་ཚོགས་པ་དང་གཞོན་ནུ་དང་བུད་མེད་ཚང་མས་ཀྱི་མིང་འཁྱེར་ནས་ཟུར་ལ་བསྡད་ནས་ཁྱོད་རང་ཚོ་ལས་འགན་ཅི་ཡང་མེད་ནས་རོ། ཟུར་པ་དེ་ཚོ་མང་པོ་ཅིག་གིས་འཁྲབ་བསྡད་ཀྱི་ཡོད་པ་དེ་རོ་ཧ་གོ་གི་ཡོད། གསལ་པོ་ཧ་གོ་གི་ཡོད། དཀའ་ངལ་ག་བ་ལ་ཡོད་མེད་ཧ་གོ་གི་ཡོད། ད་ལྟ་བར་དུ་ཤེས་ཀྱི་མེད། རོ། གཞོན་ནུ་ལ་ཡིན་ནའི་ནང་ལོགས་ལ་མཐུན་མ་མཐུན་མང་པོ་ཡོང་གི་ཡོད་རེད། དཀའ་ངལ་མང་པོ་ཡོད་རེད། ཡིན་ནའི་དཀའ་ངལ་དེ་ཚོ་ཆུང་ཙག་ལ་བཞག་ནས་ལག་པ་འཆང་དགོས་པ་མ་རེད། བུད་མེད་ནང་ལོགས་ལ་དཀའ་ངལ་སྟོབས་ན་འདི་སླེབས་ཀྱི་ཡོད་རེད། ཆེན་པོ་ཆེན་པོ་བྱས་ནས་མི་མང་འཁྲུག་དུས་ཙམ་པ་ལ་མ་གཏོགས་རོ་ལག་པ་འཆང་གི་ཡོད་མ་རེད། དོན་དག་རྡོག་རྡོག་བཤད་ན། རོ། སྐུ་ངོ་བསྟན་པ་ལགས་འདྲ་བོ་དེ་འདྲས་ལ་རོ་མིང་བཏོན་མ་མྱོང་རོ། ད་ལྟ་བར་དུ་ཁ་སང་བཏོན་དགོས་ཡའི་རྒྱུ་མཚན་ག་རེ། ང་རང་ཚོ་གི་རོ། རྒྱལ་བ་རིན་པོ་ཆེ་ལ་མཚན་ཤས་བྱེད་ཡ་ཅིག་དང་། རོ། སྲིད་ཟུར་བློ་བཟང་སེང་གེ་ལ་སྐད་ཆ་བཤད་ཡ་མ་རག་ནས་རོ། སྲིད་ཟུར་བློ་བཟང་སེང་གེ་ལ་གྱོང་རག་སོང་ལབ་ནས་རོ། བསྟན་འཛིན་ཡེ་ཤེས་ཀྱིས་སྐད་རྒྱག་གི་ཡོད་མ་རེད་ད། དོན་དག་རྡོག་རྡོག་འཛམ་བུ་གླིང་གི་གནས་སྟངས་འགྲོ་སྟངས་སྐབས་དང་དུས་ལ་རྒྱལ་བ་རིན་པོ་ཆེ་ལ་མཚན་ཤས་འདི་འདྲས་བྱེད་ཡ་གི་དུས་ཚོད་འདི་འདྲས་གཅིག་ག་ལ་སྡིངས་ཆ་འདི་འདྲས་ཆེན་པོ་གཅིག་རག་ས་ལ། སྲིད་ཟུར་བློ་བཟང་སེང་གེ་གིས་རྒྱལ་བ་རིན་པོ་ཆེ་ལ། རོ། གནད་དོན་འདི་འདྲས་གཅིག་ག་ལ་རྒྱལ་བ་རིན་པོ་ཆེ་ལ་སྲིད་ཟུར་བློ་བཟང་སེང་གེ་གིས་རོ། ཨ་ནི། ཚིག་རོ། ཚིག་གི་ཐོག་ནས། འཛམ་བུ་གླིང་ལ་འགྲེལ་བཤད་རྒྱབ་སྟངས་ཀྱི་ཐོག་ནས། རྒྱལ་བ་རིན་པོ་ཆེ་ལ་མཚན་ཤས་འདི་འདྲས་བྱེད་རྒྱུ་ག་ལ་རོ། ང་ཚོ་མི་སྟོང་ཕྲག་གཅིག་གིས་སྐད་རྒྱབ་བསྡད་ན་ཡང་། སྲིད་ཟུར་གྱིས་སྐད་གཅིག་རྒྱབ་པ་ར་བྱས་ཡིན་ན་རྒྱལ་བ་རིན་པོ་ཆེ་ལ་མཚན་ཤས་མ་ཆགས་ཡ་ལ། འདི་གི་ཐབས་སེལ་གྱི་རེད། འདི་གི་བདེན་མཐའ་སེལ་གྱི་རེད་ལབ་ནས་མི་མང་གིས་ཡིད་ཆེས་དེ་འདྲ་བྱེད་ཀྱི་ཡོད་རེད། རེད་བ། རྒྱལ་བ་རིན་པོ་ཆེ་ལ་ང་ཚོ་དངོས་གནས་ཁོ་ར་དེ་འདྲའི་གི་མི་ཚང་མ་སེམས་པ་ན་དགོས་ཡ། གཉིད་མ་ཤོར་ཡ། དེ་འདྲའི་གི་དུས་ཚོད་གཅིག་ག་ལ། ནང་པའི་གི་ཚོགས་འདུ་ཆེན་པོ་དེ་འདྲས་འཛམ་བུ་གླིང་གི་ནང་པའི་ཚོགས་འདུ་ཆེ་ཤོས་གཅིག་གི་གོ་སྐབས་ཡོད་ཀྱི་ཡོད་ཀྱི་ལ་ང་རང་ཚོ་གི་མར་འཐེན་ནས། སྲིད་ཟུར་བློ་བཟང་སེང་གེ་གིས་ད་ཁྱོད་རང་ཚོ་བཤད་དང་ངས་ལབ་དགོས་ར། སྲིད་ཟུར་བློ་བཟང་སེང་གེ་གིས་ནང་ཆོས་སྐོར་ལ་ག་རེ་ཤེས་ཀྱི་རེད། གྲྭ་པ་ནི་བྱེད་མྱོང་ཡོད་མ་རེད་རོ། ནང་ཆོས་ལ་དེ་འདྲའི་གི་སློབ་སྦྱོང་གཏིང་ཟབ་པོ་གང་འགྲོ་ཡོད་མ་རེད། ཡིན་ནའི་སྲིད་ཟུར་བློ་བཟང་སེང་གེ་གིས་ག་རེ་བཤད་ཐུབ་ཀྱི་རེད་ལབ་ན། དུས་ཚོད་འདི་ལ། རྒྱལ་བ་རིན་པོ་ཆེ་འདི་གིས་ནང་ཆོས་ངས་མི་འདུག་བས། མི་གང་སྐུ་ཅི་མེད་མགྱོགས་གཞིས་ཆགས་ལ་བ་ཕྱུགས་འཚོ་མཁན་སྤུ་གུ་གཅིག་ལ་ཨ་ནི་ནང་ཆོས་འདི་ག་འདྲ་བྱས་ནས་སེམས་ལ་བདེ་བ་བྱེད་སྟངས་འདི་ག་འདྲ་སྤྲད་ཡོད་མེད་འདི་གི་འགྲེལ་བཤད་འདི་སྲིད་ཟུར་བློ་བཟང་སེང་གེ་ལ་རྒྱབ་ཡ་ཡོད་རེད། རྒྱལ་བ་རིན་པོ་ཆེ་འདི་ག་ཚོད་གལ་ཆེན་པོ་ཡིན་པ་རོ། ནང་ཆོས་དང་པོ་རྩིས་སྤྲད་མཁན་མགོ་ལ་རོ། ནང་ཆོས་ལ་ཡ་འདི་མགོ་ཚོས་ཡ་བཟོས་མཁན་འདི་རྒྱལ་བ་རིན་པོ་ཆེ་ཡིན་པ་དང་། རོ། རྒྱལ་བ་རིན་པོ་ཆེའི་སྒང་། རྒྱལ་བ་རིན་པོ་ཆེའི་སྒང་ལ་རོ། ལོ་10་རིང་ལ་རྒྱལ་བ་རིན་པོ་ཆེ་དང་མཉམ་དུ་ལས་ཀ་བྱས་ནས་རོ། ཐག་ཉེ་ཤོས་བསྡད་ནས་རོ། འདི་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་ཡོན་ཏན་ག་རེ་ཡིན་པ་འདི་སྲིད་ཟུར་བློ་བཟང་སེང་གེ་ལ་བཤད་ཡ་ཡོད། ང་ཚོ་ལས་ལྷག་ག་སྲིད་ཟུར་བློ་བཟང་སེང་གེ་ལ་བཤད་ཡ་ཡོད། འདི་བཤད་ཡ་འདི་འཛམ་བུ་གླིང་གི་སྡིངས་ཆ། འཛམ་བུ་གླིང་གི་སྡིངས་ཆ་འདི་འདྲ་ཆེན་པོ་ཅིག་ག་ལ་བཤད་ཡ་གི་གོ་སྐབས་ཅིག་རག་དུས་ཙམ་པ་ང་རང་ཚོ་བོད་པ་གིས་མེད་པ་བཟོས་སོང་། རོ། འདི་ཡིས་རྒྱལ་བ་རིན་པོ་ཆེ་ལ་མཚན་ཤས་ཞེ་པོ་ཆགས་སོང་། རོ། དེ་འདྲའི་གི་ཐོག་ནས་སྲིད་ཟུར་བློ་བཟང་སེང་གེ་སྐད་ཆ་བཤད་རག་མ་སོང་ལབ་ནས་འདི་ལ་ངེད་ཀྱིས་ཁོ་ལ་གྱོང་རག་སོང་ལབ་ནས་སྐད་ཆ་བཤད་ཀྱི་ཡོད་མ་རེད་ད། བོད་པ་ཚོ་གི་གོ་སྟངས་ནོར་གྱི་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་གི་དོན་དག་ལ་ང་ཚོ་སྐད་འབོད་ག་ཚོད་རྒྱག་ཡིན་པས། ཉིན་མ་འཁྱོལ་མཚན་མ་འཁྱོལ་ཡས་ཀྱི་དེ་འདྲའི་གི་གནད་དོན་དེ་འདྲའི་གི་ཚབས་ཆེན་པོ་དེ་འདྲའི་ཆགས་དུས་ཙམ་པ་ལ། དེ་འདྲའི་གི་ཉེན་ཁ་ཆེན་པོ་ཆགས་བསྡད་དུས་ཙམ་པ་ལ། ད་སྡིངས་ཆ་དེ་འདྲའི་ཆེན་པོ་ཅིག་རག་དུས་ཙམ་པ་ལ། འདི་སྡིངས་ཆ་འདི་ག་ལ་རྒྱལ་བ་རིན་པོ་ཆེ་ད་རིང་དངོས་གནས་ཁོ་རང་ཐུགས་ཀྱི་བྱིན་རླབས་འདི་ཚོ་ཚང་མ་ག་འདྲས་ཡོད་མེད་འཛམ་བུ་གླིང་ལ་བཤད་ཡས་ཀྱི་གོ་སྐབས་སྡིངས་ཆ་ཆེན་པོ་དེ་འདྲས་འདི་ང་རང་ཚོ་བོད་པའི་གི་ཕར་ཚུར་ཀྱག་ཀྱག་བྱས་ནས་ཆུང་ཆུང་ཅིག་ལ་བསམ་བློ་བཏང་ནས་ཀྱག་ཀྱག་བྱེད་རེས་བརྩད་སོང་ལབ་ནས་རོ། འདི་སེམས་པ་ནང་ལ་ཤོང་གི་ཡོད་མ་རེད་ད། ང་ཚོ་དེ་འདྲའི་ཐབས་སྡུག་པོ་ག་བྱས་ནས་བྱེད་རེད། བོད་པས་བོད་པ་ལ་རྐང་པ་འཐེན་ཡས་ཀྱི་ལས་ཀ་ག་རེ་བྱས་ནས་བྱེད་རེད། འདི་གི་འགན་འདི་དངོས་གྲུབ་ཚེ་རིང་གིས་འཁྱེར་དགོས་རེད། རོ། ཚིག་གཅིག་བཤད་མཁན་ཡོད་མ་རེད། ཁྱོད་རང་ཚོ་དངོས་གྲུབ་ཚེ་རིང་ལ་དྲི་བ་བཏང་དང་། ག་རེ་བྱེད་རེད་འདི། བློ་བཟང་སེང་གེ་ལ་བཤད་ཡས་ཀྱི་གོ་སྐབས་ཡོད་རེད་པས་ཡོད་མ་རེད་པས། རོ། མི་ནེཊ་ནང་ལོགས་ལ། ཁོ་རང་ཚོ་ཚོགས་འདུ་ཚོགས་དུས་ཙམ་པ་བློ་བཟང་སེང་གེ་སྐད་ཆ་བཤད་ཀྱི་རེད་ལབ་ཡོད་རེད་ལབ་ཡོད་མ་རེད། འདི་མི་ནེཊ་འདི་བསྔོགས་ནས་མི་ནེཊ་འདི་མར་བཏོན་ནས་དྲི་བ་བཏང་དགོས་རེད་བ། ད་ལྟ་གསར་འགོད་པ་དང་གསར་འགྱུར་གྱི་བཤད་མཁན་དེ་ཚོ་ཁྱོད་རང་ཚོ་ང་ལ་ཡིད་ཆེས་བྱེད་ལབ་ཀྱི་མེད་ད། ཁྱོད་རང་ཚོ་སྐུ་ངོ་དངོས་གྲུབ་ཚེ་རིང་ལ་ཁ་ཐུག་སྐད་ཆ་དྲིས། དགའ་ལྡན་ཕོ་བྲང་ལ་ཁ་ཐུག་སྐད་ཆ་དྲིས། བློ་བཟང་སེང་གེ་གིས་འདི་སྐད་ཆ་བཤད་ཡས་འདི་མེད་པ་ཆགས་རེད་པས་ཆགས་མ་རེད་པས། འདི་མེད་པ་ཆགས་ན་ང་ཚོ་བོད་སྤྱི་པ་ལ་ག་ཚོད་གྱོང་རག་རེད། རྒྱལ་བ་རིན་པོ་ཆེ་ལ་མཚན་ཤས་ག་ཚོད་ཆགས་འདུག་རོ། པྲོ་ཕེ་སར་རོབ་ཐོ་མ་འདྲ་བོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་རོ་གུས་ཞབས་དེ་འདྲ་བྱས་ནས་རོ་འགྲེལ་བཤད་ཅིག་རྒྱག་རེད། ཨིན་ཇི་ཅིག་གིས་འགྲེལ་བཤད་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་བྱིན་རླབས་འགྲེལ་བཤད་རྒྱག་པ་དང་བོད་པ་ཅིག་གིས་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་བྱིན་རླབས་དེ་འགྲེལ་བཤད་རྒྱག་པ་གཉིས་ལ་ཁྱད་པར་ས་དང་གནམ་ཡོད་རེད། འདི་སྲིད་ཟུར་ཅིག་རྒྱལ་བ་རིན་པོ་ཆེ་གི་མི་འདུག་པས་ལམ་སྟོན་འོག་ལ་ལོ་10་རིང་ག་ལ་དཀའ་ལས་བརྒྱབ་བཞག་རྒྱུ་གི་སྲིད་ཟུར་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་དད་པ་ང་ལས་ཆེ་མེད་ལབ་མཁན་མི་ཅིག་གིས། རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་བྱིན་རླབས་འདི་འཛམ་བུ་གླིང་ལ་འགྲེལ་བཤད་རྒྱབ་ལབ་ན་ཨིན་ཇི་ཐོག་ནས་རྒྱག་ཡ་ཡོད་རེད། བོད་སྐད་ཐོག་ནས་རྒྱག་ཡ་ཡོད་རེད། ཧིན་དི་ཐོག་ནས་རྒྱག་ཡ་ཡོད་རེད། དེ་འདྲའི་གི་མིང་ཡོད་མཁན་དེ་འདྲའི་གི་ རེད་བ། སྐུ་ངོ་དངོས་གྲུབ་ཚེ་རིང་མ་རེད། དེ་འདྲའི་གི་མིང་རེད་བ། སྐུ་ངོ་དངོས་གྲུབ་ཚེ་རིང་རེད། ག་རེ་འདི་ག་ས་སྐུ། ད་ལྟ་འདི་ག་ས་ལྡི་ལི་གི་སྔོན་མ་དོན་གཅོད་དེ། སྐུ་ངོ་ག་ས་དངོས་གྲུབ་ཚེ་རིང་རེད། མིང་ངས་བརྗེད་འགྲོ་གི་འདུག་ཨ་མ་རྗེ་བཙུན་པད་མའི་གི་ད་ཧ་སི་བེན་ལབ་དགོས་རེད་བ། ཁྱོ་ག་ལབ་དགོས་རེད་བ། སྐུ་ངོ་དངོས་གྲུབ་ལགས་རེད་བ་ཡ། དངོས་གྲུབ་ཚེ་རིང་རེད་བ། མི་གཅིག་ང་དེ་དངོས་གྲུབ་ཚེ་རིང་རེད་པས་ལབ་དེ་ཞེས་དྲི་བ་བཏང་གི་འདུག་ང་མགོ་ཚོས་མ་སོང་། དོན་དག་རྡོག་རྡོག་དེ་འདྲའི་གཅིག་གིས་འགྲེལ་བཤད་རྒྱག་པ་ར་ཅིག་ཡིན་ན། ད་རིང་ང་ཚོ་དེ་ལ་མི་1000་ཉི་མ་གཅིག་གང་ཚ་སྐད་རྒྱག་བསྡད་པ་ལས་སྲིད་ཟུར་གཅིག་གིས་སྐད་རྒྱག་པ་ར་ཅིག་ཡིན་ན། འདི་བེད་སྤྱོད་ཆེ་ཡོད་རེད། འཛམ་བུ་གླིང་ལ་ཁེ་ཕན་ཆེ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་ར་ཐུགས་ཕན་གསོས་ཀྱི་རེད། ག་རེ་དེ་སྐུ་ངོ་ག་ས་འདི། བསྟན་པ་ལགས། སོ་རི། དགོངས་དག་སྐུ་ངོ་དངོས་གྲུབ་ཚེ་རིང་ས་ཐང་ཆེན་ནས་སྐུ་ངོ་དངོས་གྲུབ་ཚེ་རིང་ལབ་དེ་ཤག་སྐུ་ངོ་བསྟན་པ་ལགས། ང་དེའི་མིང་ག་ཅིན་ལ་ད། ངེད་ཀྱི་ཁྱོད་རང་ཚོ་དོ་སྣང་བྱེད་ད། ངེད་ཀྱི་མི་སྒེར་ལ་སྐྱོན་བརྗོད་བྱེད་ཀྱི་མེད་ད། སྐུ་ངོ་བསྟན་པ་ཚེ་རིང་། སོ་རི། སྐུ་ངོ་བསྟན་པ་ཚེ་རིང་། ཨ་མ་རྗེ་བཙུན་པད་མའི་ཁྱོ་ག་སྐུ་ངོ་བསྟན་པ་ཚེ་རིང་། ངེད་ཀྱི་མི་སྒེར་ལ་བྱེད་ཀྱི་མེད་པའི་གི་དཔང་པོ་འདི་རེད་ད། ང་མི་སྒེར་གྱི་མིང་དང་འདི་ཚོ་ཉར་ཡ་དེ། མི་གཅིག་ལ་དངོས་གནས་ཁོ་རང་སྒེར་གྱི་ཐོག་ནས་ན་ཚ་སྟོན་གྱི་ཡོད་ན། ངས་མིང་ཡན་ཆད་ནས་ཏག་ཏག་བཟོ་གི་རེད་བ། འདི་ཡིན་དུས་ཙམ་པ་ལ་ད་ལྟ་འདི་རེད། སྔོན་མ་ལྡི་ལི་གི་དོན་གཅོད་བྱས། ཨ་ནི་ད་ལྟ་སྐུ་ངོ་བསྟན་པ་ཚེ་རིང་རེད་དོ། སྐུ་ངོ་བསྟན་པ་ཚེ་རིང་། ཨ་མ་རྗེ་བཙུན་པད་མའི་ཁྱོ་ག་དེ་ད། དོན་དག་རྡོག་རྡོག་དོན་དག་རྡོག་རྡོག་ཁྱོད་རང་ཚོ་ལ་དཔང་པོ་འདི་ཡིན། ངས་མི་སྒེར་པ་ལ་ད་ལྟ་མིང་ནོར་བསྡད་ཡ་དེ་ཚོ་ཚང་མ། མི་སྒེར་ལ་ང་གང་དགོས་ཀྱི་མེད་ད། དཀོན་མཆོག་མེད། སྐུ་ངོ་བསྟན་པ་ལགས་ལ་རེད་བ། ཡིན་འདི་བྱས་ནས་རེད། རྒྱུ་མཚན་འདི་རེད་ད། རེད་བ། ང་དངོས་གནས་ཁོ་རང་སྒེར་ལ་ང་ཧ་གོ་མེད། ཉམས་མྱོང་མེད། འདི་ག་སི་གི་བྱས་རྗེས་དེ་ཚོ་ཤུགས་ཆེན་པོ་ག་རེ་ག་རེ་ཡོད་མེད་ངས་འདི་ག་སི་གི་ཧ་གོ་མེད། ཡིན་ནའི་དོན་དག་རྡོག་རྡོག་སྐུ་ངོ་བསྟན་པ། རེད་བ། ངེད་ཀྱིས་དྲི་བ་བཏང་དགོས་ར། སྐུ་ངོ་བསྟན་པ་ལགས། དེ་འདྲས་དེ་འདྲས་རེད། དེ་འདྲས་དེ་འདྲས་རེད། དེ་འདྲས་དེ་འདྲས་རེད་ལབ་དེ་མི་འདོད། ག་རེ་བྱེད་རེད་ལབ་ནས་གསར་འགོད་པ་དེ་ཚོ་གིས་རོ། གསར་ཁང་དེ་ཚོ་གིས་དངོས་གནས་དྲི་བ་བཏང་ད། ད་འདི་ང་ཚོ་བོད་ལ་གྱོང་རག་འདུག་བ། རོ། བློ་བཟང་སེང་གེ་ལ་གྱོང་རག་འདུག་ལབ་ཀྱི་མེད་ད། ངས་སྲིད་ཟུར་ལ་གྱོང་རག་འདུག་ལབ་ཀྱི་མེད་ད། རྒྱལ་བ་རིན་པོ་ཆེ་ལ་མཚན་ཤས་ཆེ་ཤོས་བྱས་ཤག་རྒྱུ་མཚན་དེ་ཡང་ང་རང་ཚོ་བོད་པ་རེད་ཤག་སྐུ་ངོ་བསྟན་པ་ཚེ་རིང་ལ་ག་རེ་བྱས་ནས་ལབ་ཡོད་ད། སའུ་ཐི་ཨིསི་ཨེ་ཤི་ཡ་གི་བུ་དིས་ཀྱི་ཨ་ནི་ད་ལྟ་འདི་ཚོགས་པ་ནང་ལོགས་ལ་ཁོ་རང་འདུག་བ། རེ་པི་རེ་ཟེན་ཊེ་ཊིབ་ལབ་དགོས་ར། སྐུ་ངོ་བསྟན་པ་ལགས་རེད་འདུག་བ། དེ་ཡིན་དུས་ཙམ་པ་འདི་དྲི་བ་བཏང་བར་དགའ་ལྡན་ཕོ་བྲང་ལ་དྲི་བ་བཏང་བར་བ། རྒྱལ་བ་རིན་པོ་ཆེ་ག་པ་ལ་ཕེབས་པ་ར་བྱས་ན་དགའ་ལྡན་ཕོ་བྲང་ཡོད་པ་རེད་བ། འདི་ནང་ལོགས་ལ། དེ་ཡིན་དུས་དགའ་ལྡན་ཕོ་བྲང་ལ་འདི་དྲི་བ་བཏང་ནས་འདི་སུས་མེད་པ་བཟོས་རེད། དགའ་ལྡན་ཕོ་བྲང་གིས་བྱེད་མེད་ད་ལབ་ནས་སྟོན་དགོས་རེད་བ། ཤོག་གུ། རྒྱལ་བ་རིན་པོ་ཆེ་ལ་མཚན་ཤས་བྱེད་ཀྱི་འདུག་ད་དོན་དག་རྡོག་རྡོག་ད་དོན་དག་རྡོག་རྡོག་གོ་དེ་མི་ཌི་ཡ་རེད་ད། འདི་ཚོ་ཚང་མ། མི་ཌི་ཡ་འདི་ཚོ་ཚང་མ་མ་བིན་ཁྲམ་པ་གཡོ་སྒྱུ་མི་འདོད་ཅིག་སོ་སོ་གི་ཁེ་ཕན་གཅིག་པོ་དོན་དག་ལ་རེད་མ་གཏོགས་ར། བོད་ནང་གི་དངོས་གནས་ཀྱི་གནས་སྟངས། བོད་མི་གི་དཀའ་ངལ་དངོས་གནས་འདི་ཚོ་ར་ཁྱོན་ནས་ཤེས་ཀྱི་མི་འདུག་བ། འདི་ཡིན་དུས་ཙམ་པ་འདི་གོ་དེ་མི་ཌི་ཡ་ལབ་ཀྱི་ར་བ། གོ་དེ་མི་ཌི་ཡ་རང་རེད་ད་ར། དེ་འདྲ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་འདི་ཚོ་དངོས་གནས་མང་གཙོ་ཀ་བ་བཞི་པ་འདི་བྱེད་སྙིང་བྲོ་ན་ར། དངོས་གནས་དངོས་ཡོད་གནས་སྟངས་སྒང་ལ་བབས་ནས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ར་ཡ། གཞན་པ་མ་བིན་ཆགས་འགྲོ་འདུག་མ་བིན་ར། ཁྲམ་པ་གཡོ་སྒྱུ་མི་འདོད་མི་གཅིག་གི་ངོ་དཀྲུགས་ནས་བསྡད་ནས་ར། སྤེན་པ་ཚེ་རིང་ད་ལྟའི་སྐུ་ངོ་བསྟན་པ་ལགས། སྐུ་ངོ་བསྟན་པ་ལགས་དང་དེ་ཚོ་ལ་ད་ཞེ་པོ་མིང་ཆད་བཟོ་གི་འདུག་མདོག་མདོག་བྱས། མིང་ཆད་ག་རེ་བཟོ་དགོས་རེད། ལན་རྒྱབ་ད། བཀག་ཡིན་ད་མེད། བཀག་མེད་ན་མེད་རེད། That's it. སུས་བཀག་རེད། བཀག་མཁན་དེ་སུ་རེད། རེད་བ། འདི་ཚོ་སྐད་ཆ་བཤད་ར་མིང་ཆད་བཟོ་གི་འདུག་སྐུ་ངོ་བསྟན་པ་ལ་མིང་ཆད་བཟོས་ན་རྒྱལ་བ་རིན་པོ་ཆེ་ལ་མིང་ཆད་བཟོས་རྒྱུ། ཁོ་རང་གི་རེད་བ། སྤེན་པ་ཚེ་རིང་ཁོ་རང་གི་ཨ་ནི་དགའ་ལྡན་ཕོ་བྲང་གི་དྲུང་ཆེ་དང་དགའ་ལྡན་ཕོ་བྲང་གི་ལས་བྱེད་མཛད་གཙོ་དེ་ཚོ་ལ་རེད་བ་ཁ་བཏང་བ་ར་ཅིག་ཡིན་ན། ཁོང་བཀའ་བཀྱོན་བཏང་བ་ར་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་ལ་མིང་ཆད་མ་བཟོས་བ། སྐུ་ངོ་བསྟན་པ་ག་རེ་འབྲེལ་བ་ཡོད། རྒྱལ་བ་རིན་པོ་ཆེ་ལ་མིང་ཆད་བཟོ་གི་འདུག་དངོས་ཡོད་གནས་སྟངས་ལ་རེད་ད། དངོས་ཡོད་གནས་སྟངས་ལ་སྤེན་པ་ཚེ་རིང་གིས་དེ་འདྲས་ལབ་ཀྱི་འདུག་ད་འདི་ཡིན་དུས་ཙམ་པ་ལ་ད་འདི་གི་ཁོ་རང་ག་རེ་ལབ་མ་ལབ་ཁོ་རང་འདོད་པ་རེད་རོ། ཡིན་ནའི་འདི་གི་ག་རེ་སྟོན་གྱི་ཡོད་རེད། འདི་གི་ག་རེ་མིག་དཔེ་སྟོན་གྱི་ཡོད་རེད་ལབ་ན། ཁོ་རྒྱལ་བ་རིན་པོ་ཆེ་འདི་རྩེད་མོ་རྩེ་གི་ཡོད་པ་དང་། རྒྱལ་བ་རིན་པོ་ཆེ་གི་མིང་འདི་ཨ་ནི་མཚན་སྙན་གྲགས་འདི་ལ་ཨ་ནི་ཅིག་རྩེད་མོ་རྩེ་གི་ཡོད་པ་དེ་གསལ་པོ་ཆགས་ཀྱི་ཡོད་རེད། མི་མང་ལ་མགོ་སྐོར་གཡོག་ནས་རྒྱལ་བ་རིན་པོ་ཆེ་གི་མཚན་འཁྱེར་ནས་མགོ་སྐོར་གཡོག་གི་ཡོད། སྐུ་ངོ་བསྟན་པ་ལ་ཁ་བཏང་ན་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་ཡོད་རེད། ག་རེ་ལབ་ཀྱི་ཡོད་རེད། ད་སྨྱོ་གྲབས་བྱེད་ཀྱི་ཡོད་ས་རེད། ཇོ་བོ་རིན་པོ་ཆེ་ཚོ། སྐུ་ངོ་བསྟན་པ་ལ་ཁ་བཏང་ན་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་ཡོད་རེད་ལབ་ན་ད། ཨ་ཡ་ཡ་ཡ། ངེད་ཀྱིས་བོད་རྒྱལ་དར་དང་དེ་ཚོ་རྐང་པ་བ་ལ་བཞག་ཤག་ལབ་ན། རྒྱབ་སྐྱོར་བྱེད་མཁན་དེ་ཚོ་འདི་ཆེན་པོ་མ་རེད། གནས་ཚུལ་ཆེན་པོ་ག་རེ་བྱས་ནས་བཟོ་གི་ཡོད། བསྟན་འཛིན་ཡེ་ཤེས། ཁྱོད་ཀྱིས་དེ་འདྲའི་འདི་ཚོ་ག་ཅིན། ངས་ག་རེ་བྱས་ནས་བཟོས་ཡོད་རེད། རྒྱལ་དར་ངའི་ག་ཅི་རེད། བོད་རྒྱལ་དར་དེ་ངའི་ག་ཅི་རེད། ང་ལ་བདག་གོ་རེད། སྐད་ཆ་ཆོ་མེད་རྒྱུ་དེ་འདྲ་བཤད། ཡ་ཡ་ཚང་མ་ལོ་ཚེ་རིང་དགའ་ཤོག་དོན་དག་རྡོག་རྡོག་ད་རིང་ཁ་སང་གཞོན་སྐྱེས་ཁ་ཤས་ཅིག་གིས་ཡང་སྡེ་བ་ལ་མགོ་གཉིས་མ་ཁྲ་ནས་མི་འདུག་བས། རྐུབ་བཀྱག་ཅིག་དང་དེ་འདྲས་ཀྱི་འཐབ་རྩོད་ཅིག་ག་ལ་བྱེད་ཀྱི་ཡོད་བ་དེ་ང་ཧ་གོ་གི་ཡོད་ད། དངོས་གནས་གཞོན་སྐྱེས་ལྷག་བསམ་རྣམ་དག་བྱས་ནས་བོད་སྤྱི་པ་ལ་བསམ་བློ་བཏང་མཁན་དེ་ཚོ་ལ་རྗེས་སུ་ཡི་རང་ཡོད། ཡིན་ནའི་གཞོན་སྐྱེས་ཀྱི་མིང་འཁྱེར་ནས་ཁ་ཤས་ཅིག་གིས་ཡང་སྡེ་བ་ལ་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་དཀྲུག་ཤིང་རྒྱག་གི་ཡོད་རེད། དཀྲུག་ཤིང་རྒྱག་གི་ཡོད་ན་ཁྱོད་རང་ཚོ་ཁ་ནས་བཤད་པ་ནང་བཞིན་ཁྱོད་རང་ཚོ་གི་དཔང་པོ་སྟོན་ཡོད་དགོས་རེད། འདི་དཀྲུག་ཤིང་རྒྱག་ཤག་འདི་ང་ཚོ་དཀྲུག་ཤིང་རྒྱག་རོ། དངོས་ཡོད་གནས་སྟངས་མ་ཡིན་རྒྱུ། རྫུན་མ་བཤད་རྒྱུ། རོ། འདི་ཚོ་དཀྲུག་ཤིང་རྒྱག་པ་ལ་རེད། རོ། ཐུབ་བསྟན་ཐོགས་མེད་ཀྱིས་ཨ་ནི་སྲིད་ཟུར་ཝའིཊ་ཧའུ་སི་ནང་ལོགས་ལ་འགྲོ་ཡོད་མ་རེད་ལབ་ཡ་འདི་ཚོ་མ་བིན་བཤད་ནས་དཀྲུག་ཤིང་བསླང་གོ་རེད། བོད་ཀྱི་གནད་དོན་དེ་ཆུང་ཆུང་བཟོ་གོ་རེད། ཝའིཊ་ཧའུ་སི་ནང་ལ་འགྲོ་མེད་ན་འགྲོ་རེད་ལབ་ཡ་བྱེད་རོ། འདི་ཚོ་སྐད་ཆ་འདི་ཚོ་རོ། དཀྲུག་ཤིང་གི་སྐད་ཆ་རེད། གོ་ཚུལ་སོ། མ་བིན་ལབ་ན་ནང་ལོགས་ནས་ངེད་ཀྱི་ཁ་ས་ལྷག་བསམ་ལབ་ཡ་དེ་གི་ཉི་མ་ལ་སོ། བུ་མོ་རྒྱགས་པ་ཕེ་མི་ནིསི་ལབ་མཁན་དེ་ཚོ་མི་མར་སླེབས་ཡོང་དུས་མདུན་ལ་སླེབས་ཡོང་དུས་ག་ལབ་ཀྱི་འདུག་ངས་ལབ་མེད་ལབ་ཀྱི་འདུག་འདི་མ་བིན་ལབ་རེད། འདི་ཚོ་ལ་འོ་འདི་ཚོ་དབྱེ་བ་ཕྱེ་ཤེས་དགོས། ཡ་ཡ་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས།